བཀྲ་ཤིས་བདེ་ལེགས་ལྷན་རྒྱས་ཚོ། དེ་རིང་འདི་དམིགས་བསལ་གྱི་གློག་བརྙན་འདི་བཟོ་དགོས་ཡ་རྒྱུ་མཚན་འདྲ་བོ་ཅིག་ལབ་དགོས་རེད་བ་ད། གཙོ་བོ་དེ་ཁ་སང་ང་ཚོ་ཊོ་རོན་ཊོ་ལ་ཨ་ནི་བུ་མོ་ལོ་ཆུང་ཆུང་ཅིག་ལ་ཨ་ནི་སབ་ཝེ་སི་ཊེ་ཤན་ནས་རེད་བ། ཨ་ནི་བོད་པ་བུ་གཅིག་གིས་མེ་སྐྱོན་མེ་སྲེག་བཏང་རེད་ལབ་ཡ་ཅིག་ཡོད་རེད་བ། སྐད་ཆ་ཅིག་ད་འདི་སྤྱི་བཏང་གི་གནས་ཚུལ་འདི་ད་ལྟ་ནིའུ་སི་སྒང་ལ་བཏོན་པ་ཡིན་ན་འདྲ། གནས་ཚུལ་ག་རེ་བཏོན་སྐྱོ་འདི་ཚང་མ་ཨ་ནི་གནས་ཚུལ་ཅིག་ཏག་ཏག་ཅིག་བསྡད་ཀྱི་མི་འདུག་རེད་བ། ནིའུ་སི་ནང་ལོགས་ལ་བཤད་སྐྱོ་དང་ཁྱེད་རང་ཚོ་གི་དྲ་རྒྱ་སྒང་ལ་ཀློག་སྐྱོ་དེ་ཚོ་ཡིན་ན་ཡང་གནས་ཚུལ་འདི་ནང་ལོགས་ལ་མ་འགྲིག་པ། ཨ་ནི་དཔེར་ན་འདྲ་བོ་ཅིག་ཡིན་ན། སེ་ཀེན་ཌི་གི་རི་དང་ཐར་ཌི་གི་རི་གི་ཨ་ནི་མོ་རྨས་སྐྱོན་བྱུང་ཡོད་རེད་ལབ་ཡ་ཅིག་ཡོད་རེད་བ། འདི་རྩ་བ་ཉིད་ནས་རེད་མི་འདུག་མོ་རང་གི་ད་ལྟ་ཨ་ནི་རྨས་སྐྱོན་བྱུང་ཡ་འདི་ཕོར་ཐི་ཌི་གི་རི་རེད་ཤག་ད། རེད་བ། ཌི་གི་རི་ད་མ་སོང་ན་ཕོར་ཐི་ཌི་གི་རི་བྱས། ཨ་ནི་ད་ལྟ་མོ་རང་སྨན་ཁང་ནང་ལོགས་ཨིན་ཊེན་སིབ་ཁེར་ཡུ་ནིཊ་ལབ་ཡོད་རེད་བ། དམིགས་བསལ་གྱི་ཨ་ནི་བདུན་ཕྲག་གཉིས་རིང་ག་ལ་ཨ་ནི་ཅིག་སྐད་ཆ་བཤད་ཡ་མེད་པ་དང་། རྦད་ཁོ་རང་སྨན་ཁང་ནང་ལོགས་ལ་ད་ལྟ་མོ་རང་ད་སྲོག་ལ་ཉེན་ཁ་ཐུག་ནས་རེད་བ། ཨ་ནི་འཛིང་དང་འཛིང་བཞིན་པ་རེད་ཤག་ད་རེད་བ། ཡ་མོ་རང་དཔེ་བློ་ཁོག་ད་བློ་ཁོག་ཆེན་པོ་ལབ་དགོས་རེད་བ། སྙིང་རྗེ། ཨ་ནི་ད་རིང་ངས་འདི་ནས་མར་བཟོས་ཏེ་མི་མང་པོ་ཅིག་གིས་ཨ་ནི་གནས་ཚུལ་ཧ་མ་གོ་ནས། ཨ་ནི་ཕྱོགས་གཅིག་ནས་གནས་ཚུལ་ཧ་མ་གོ་ནས་ཨ་ནི་གནས་ཚུལ་སྤེལ་ནས་རེད་བ། བུ་མོ་དེ་ཤི་ཚར་རེད་ལབ་ཡ་འདྲ་བོ་དང་དེ་འདྲའི་གི་ཅིག་གྲོངས་ཚར་རེད་ལབ་ཡ་འདྲ་བོ་དང་དེ་འདྲའི་གི་གནས་ཚུལ་མང་པོ་ཅིག་བཀྲམ་གི་འདུག་འདི་རྩ་བ་ཉིད་ནས་བདེན་པ་མ་རེད་ཤག་རེད་བ། ཨ་ནི་ད་ལྟའི་རྩིས་གཞི་དེ་ལ་ད་དངོས་གནས་ཁོ་རང་ནང་མི་ཡིན་ན་ཡ་ཐུག་ག་འགྲོ་ཡ་ལ་དཔེ་ཁག་པོ་བྱས། ཨ་ནི་ཕྱོགས་གཅིག་ནས་ད་ལྟ་འདི་ཁྲིམས་ཀྱི་ཐོག་ནས་ཨ་ནི་འདི་ཐག་གཅོད་ཅིག་གཙང་མ་ཅིག་ཆགས་མི་འདུག་འདི་མེད་དུས་ཙམ་པ་གནས་ཚུལ་འདི་གསལ་བོ་ཅིག་མ་ཨ་ནི་མི་མང་ལ་འགྲེལ་བཤད་རྒྱག་ཡ་དང་དེ་འདྲའི་ལ་ཁག་པོ་ཆགས་ཀྱི་འདུག་རེད་བ། གནས་ཚུལ་ཧ་གོ་བ་ར་ཅིག་ཡིན་ན་ཡང་ད་དུང་གནས་ཚུལ་འདི་ཁག་པོ་ཆགས་ཀྱི་འདུག་འགྲེལ་བཤད་རྒྱག་ཡ་ལ་རེད་བ། དེ་ཡིན་དུས་ཙམ་པ་ལ་ཨ་ནི་ཁྱེད་རང་ཚོ་གིས་ད་མི་མང་གིས་ག་རེ་བྱེད་ཐུབ་ཀྱི་རེད་ལབ་ན། རེད་བ། སྨོན་ལམ་རྒྱག་རོགས་བྱེད། ཨ་ནི་མོ་རང་ད་ལྟ་ད་ཤི་དང་གསོན་གཉིས་ཀྱི་བར་ལ་ཨ་ནི་ལྷག་བསྡད་ཤག་རེད་བ། དེ་ཡིན་དུས་ཙམ་པ་ལ་འདི་གལ་ཆེན་པོ་ཞིག་མཐོང་སོང་། ཨ་ནི་དོན་དག་ཅི་ཡང་མེད་པ་གནས་ཚུལ་ཧ་གོ་ལ་མ་གོ་ལ་ཨ་ནི་གནས་ཚུལ་མང་པོ་ཅིག་མ་སྤེལ་རོགས་བྱེད་རེད་བ། འདི་གནས་ཚུལ་འདི་སྤེལ་བ་ར་ཅིག་ཡིན་ན་ཨ་ནི་ཁོ་རང་གི་ནང་མི་ལ་ད་ད་ལྟ་དཀའ་ངལ་ཚད་ལས་བརྒལ་བ། རེད་བ། བུ་མོ་གི་ནང་མི་ལ་དཀའ་ངལ་ཚད་ལས་བརྒལ་བ་བྱས། འོ་འདི་འདྲས་ཀྱི་དཀའ་ངལ་འཕྲད་ཀྱི་འདུག་བ། དེ་ཡིན་དུས་ཙམ་པ་ལ་འདི་ཡི་རིགས་འདི་ཚོ་གནས་ཚུལ་འདི་ད་བྱུང་ན་མ་སྤེལ་ན་དཔེ་ཡག་པོ་ཡོད་ས་རེད་བྱས། འོ་འདི་འདྲས་ཡིན། ཨ་ནི་གནས་ཚུལ་དོན་དག་བརྒྱ་ཆ་100་ནས་100་ཧ་གོ་བ་ར་ཅིག་ཡིན་ན་ཨ་ནི་སྤེལ་ཐུབ་པ་ར་ཅིག་ཡིན་ན་ཡག་པོ་ཡོད་རེད་བསམ་གྱི་འདུག་རེད་བ། ཨ་ནི་ད་ལྟའི་རྩིས་གཞི་དེ་ལ། ད་ལྟའི་རྩིས་གཞི་དེ་ལ་ག་རེ་ཆགས་བསྡད་ཤག་ལབ་ན། མོ་རང་ཌོག་ཊར་གྱིས་བཤད་ཡ་བྱས་པ་ར་ཅིག་ཡིན་ན་བརྒྱ་ཆ་60། གཟུགས་པོའི་གི་ད་ཚད་གཞི་འདྲ་བོ་དུ་མ་སོང་ན་བརྒྱ་ཆ་60་ཅིག་ཨ་ནི་ད་ག་ལབ་དགོས་རེད། ཚིག་ཚར་བ་རེད་བ། ད་བརྒྱ་ཆ་40་མ་གཏོགས་ཨ་ནི་ག་ལབ་དགོས་རེད་ད། ནང་མི་རང་རྩ་ནས་སྐད་ཆ་གོ་སོང་རེད་བ། དེ་ཡིན་དུས་ཙམ་པ་ལ་ཨ་ནི་བརྒྱ་ཆ་ད་40་མ་གཏོགས་ལ་སར་ཝའིབ་བྱེད་ཡ་ལ་ལབ་དགོས་རེད་བ། བརྒྱ་ཆ་40་མ་གཏོགས་མི་འདུག་དེ་ཡིན་དུས་ཙམ་པ་ལ་ཨ་ནི་མོ་གྲོངས་པ་དང་དེ་འདྲ་རྩ་བ་ཉིད་ནས་ཆགས་ཡོད་མ་རེད་རེད་བ། དེ་བྱས་ཨ་ནི་ཁ་ཤས་ཀྱིས་ད་ལྟ་གནས་ཚུལ་འགྲོ་སྟངས་ལྟ་བ་ར་ཅིག་ཡིན་ན། ཁ་ཤས་ཀྱིས་ལབ་པ་ར་ཅིག་ཡིན་ན་ཨ་ནི་ཤོད་མཁན་གྱིས་མོ་ལ་ད་ག་ལབ་དགོས་རེད། ཨེ་ཊེག་བྱེད་མཁན་ལབ་དགོས་རེད་བ། མེ་སྤར་མཁན་གྱི་མི་འདི་གིས་ཨ་ནི་ཁ་ཤས་ཀྱིས་བཤད་པ་ར་ཅིག་ཡིན་ན་པར་འདི་ད་ལྟ་སྟོན་བཞག་རྒྱུ་དེ་ནིའུ་སི་དང་དེ་འདྲའི་ནང་ལ་སྟོན་བཞག་རྒྱུ་དེ་འདི་མ་རེད་ལབ་ནས་ད་ལྟ་གནས་ཚུལ་ཅིག་འགྲོ་བསྡད་རེད་བ། དེ་ཡིན་དུས་ཙམ་པ་ལ་བརྒྱ་ཆ་100་ནས་100་ང་ཚོ་ཚང་མ་ད་ལྟ་ཨོ་པན་མའིན་ཌི་སྒང་ལ་རེད་བ། ཐག་གཅོད་སྒང་ལ་མ་ཡོང་རོགས་བྱེད་རེད་བ། ཁ་ཤས་ཀྱིས་ལབ་ན་འདི་པར་དེ་འདི་མ་རེད། ཁ་ཤས་ཀྱིས་ལབ་ན་རེད་ལབ་ནས་ད་ལྟ་གནས་ཚུལ་དེ་འདྲ་ཅིག་སྒང་ལ་འགྲོ་བསྡད་ཡོད་རེད། ཨ་ནི་གལ་སྲིད་མིན་པ་ར་ཅིག་ཡིན་ན་ཨ་ནི་ཡང་མི་གཅིག་གི་མི་ཚེ་ལ་ཁྱད་པར་འགྲོ་གི་རེད་བ། དེ་ཡིན་དུས་ཙམ་པ་ལ་རྒྱ་འགྲོ་ཡིན་པ། དེ་ཡ་ཁྱེར་འགྲོ་རོགས་བྱེད། ཨ་ནི་མི་གཅིག་གི་མི་ཚེ་ལ་ག་ལ་འོ་རེད་ཁྱད་པར་འགྲོ་གི་རེད་བ། དེ་ཡིན་དུས་ཙམ་པ་ལ་ད་ལྟ་རྩིས་གཞི་དེ་ལ་སྐུ་མཁྱེན་ད། གནས་ཚུལ་ཧ་མ་གོ་བ་ར་ཅིག་ཡིན་ན་བུ་མོ་འདི་ད་ངེད་ཀྱིས་ཞུས་བཞག་ན་འགྲིག་གི་འདུག་བུ་མོ་འདི་དེ་ལ་ནང་མི་དང་མ་སུ་ན་སྤུན་ཀྱག་འདུག་རོ། སྤུན་ཀྱག་ཨ་ཅག་གཉིས་བྱས། ཨ་ནི་ནང་མི་ལྟ་མཁན་འདུག་ད་ལྟའི་རྩིས་གཞི་དེ་ལ་ཁོ་རང་ཚོ་ད་རོགས་པ་དེ་འདྲ་གང་སྐུ་མཁྱེན་དགོས་མི་འདུག་གདུང་སེམས་མཉམ་སྐྱེད་དགོས་འདུག་ཨ་ནི་གནས་ཚུལ་གང་བྱུང་མང་བྱུང་མ་སྤེལ་རོགས་གྱིས་ལབ་ནས་འོ་འདི། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། གནས་ཚུལ་གང་བྱུང་མང་བྱུང་མ་སྤེལ་རོགས་གྱིས་ལབ་ནས་རོ། འོ་འདི་འདྲ་ལབ་ཀྱི་འདུག་འདི་གནས་ཚུལ་འདི་གིས་ག་རེ་དཀའ་ངལ་འཕྲད་ཀྱི་འདུག་ལབ་ན་ཁོ་རང་ཚོ་ནང་མི་ནང་ལོགས་ལ་ད་ལྟ་དང་པོ་དེ་ལ། འདི་འདྲས་ཀྱི་ཛ་དྲག་གི་དཀའ་ངལ་ཆེན་པོ་ཅིག་འཕྲད་དུས་ཙམ་པ་འདི་ཁོ་རང་གི་དང་པོ་བསམ་བློ་བཏང་ཕྱོགས་དང་འདི་ཚོ་ཚང་མ་ལ་དཀའ་ངལ་འཕྲད་ཀྱི་འདུག་འདི་སྒང་ལ་ད་དུང་གནས་ཚུལ་རྫུན་མ་དེ་འདྲས་སྤེལ། ཨ་ནི་ཅིག་མི་ནོར་སྐྱོ་དེ་འདྲས་ཀྱི་མིང་བགྲངས་ནས་ཨ་ནི་ཡ་མ་མང་པོ་ཅིག་བཤད་ཀྱི་ཡོད་ས་རེད། འདི་ཡིན་དུས་ཙམ་པ་ལ་སྐུ་མཁྱེན་ཁྱེད་རང་ཚོ་མགོ་ཚོས་ཀྱི་ཡོད་པ་ར་ཅིག་ཡིན་ན་གནས་ཚུལ་བརྒྱ་ཆ་100་ནས་100་མ་གོ་བར་དུ་མ་བཤད་རོགས་གྱིས་བྱས་རོགས། འདི་རྩ་བ་གང་ཡིན་ཟེར་ན་ད་ལྟ་འདི་གནས་ཚུལ་འདི་ཁྲིམས་ལ་ཐུག་བསྡད་ཡོད་རེད། ཁྲིམས་ལ་ཐུག་བསྡད་དུས་ཙམ་པ་ལ་ཁོ་རང་ཚོ་སྐུ་སྲུང་བ་ཡིན་ན་འདྲ་ཉེན་རྟོག་པ་ཡིན་ན་འདྲ་འདི་ཚོས་ཀྱི་ད་ལྟ་ཞིབ་འཇུག་བྱེད་དང་བྱེད་བཞིན་པ་རེད་རོ། འདི་ཡིན་དུས་ཙམ་པ་ལ་ཨ་ནི་ཞིབ་འཇུག་འདི་ཏོག་ཙམ་ཅིག་བརྒྱ་ཆ་100་ནས་100་མ་ཚར་བར་དུ་ཨ་ནི་ད་ལྟ་ནིའུ་སི་ལ་ཡིན་ན་འདྲ་འདི་ཚོའི་སྒང་ལ་ཞེ་དྲག་ཞེ་དྲག་བློས་འཁེལ་ཡ་བཞག་ཡ་ཅིག་དང་ཡིད་ཆེས་བཞག་ཡ་ཅིག་རྩ་བ་ཉིད་ནས་མི་འདུག་རོ། ནིའུ་སི་ནང་ལོགས་ལ་མོ་རང་གི་ད་གཟུགས་པོའི་གི་གནས་ཚད་ད་ལྟ་ཚིག་སྐྱོ་དེ་ཨ་ནི་སེ་ཀེན་ཌི་གི་རི་དང་ཐར་ཌི་གི་རི་གི་བརན་རེད་ཤག་ལབ་ནས་ལབ་ཀྱི་འདུག་བ། དེ་ཡིན་དུས་ཙམ་པ་ལ་ཌོག་ཊར་གྱིས་བཤད་ཡ་བྱེད་པ་ར་བྱས་ན་ད་ཌོག་ཊར་སྨན་པ་རང་གིས་བརྟག་དཔྱད་བྱས་ནས་མར་ལྟ་ཡོང་དུས་ཙམ་པ་ལ་ཕོར་ཐི་ཌི་གི་རི་བརན་རེད་ཤག་བརྒྱ་ཆ་60་ཚིག་ཚར་ཤག་གཟུགས་པོ་རོ། དེ་ཡིན་དུས་ཙམ་པ་ལ་ད་ལྟ་ཨིན་ཊེན་སིབ་ཁེར་ཡུ་ནིཊ་ལབ་ཀྱི་རོ། འོ་འདི་ནང་ལོགས་བཞག་ནས་མོ་རང་སྐད་ཆ་བཤད་ཡ་དང་གང་སྐུ་མཁྱེན་ཡོད་མ་རེད། ཨ་ནི་ཁ་ཤས་ཀྱིས་ལབ་པ་ར་བྱས་ཡིན་ན་ད། བུ་འདི་དང་བུ་མོ་འདི་བར་ལ་འབྲེལ་བ་ཡོད་རེད་པས། འབྲེལ་བ་ཡོད་ཀྱི་རེད་ལབ་ནས་ཡང་བོད་པ་དེ་ཚོས་གཅིག་བཤད་བྱས། ཨ་ནི་ཡང་གཅིག་བུ་དེ་གཅིག་ཐང་ཐང་ཡོད་མ་རེད་ལབ་ཡ། ད་དེ་ཚོའི་སྐད་ཆ་དེ་ཚོ་ད་ལྟ་རྩ་བ་ཉིད་ནས་མ་བཤད་ན་ཡག་ས་རེད། གང་ཡིན་ཟེར་ན་བུ་དང་བུ་མོ་འབྲེལ་བ་ཡོད་དང་མ་ཡོད་ལབ་ཡ་དེ་བུ་མོ་ཁོ་རང་གི་ད་ལྟ་ཚུར་སྐད་ཆ་བཤད་ཡ་གི་གནས་ཚད་སྒང་ལ་གནས་བབ་སྒང་ལ་ཚུར་སླེབས་པ་ར་ཅིག་ཡིན་ན་ཨ་ནི་འདི་གསལ་བོ་ག་ལེ་ག་ལེ་མཁྱེན་གྱི་རེད་ཚང་མ་རོ། འདི་གསལ་བོ་གསལ་བོ་ཆགས་ཡོང་གི་རེད་རོ། དེ་ཡིན་དུས་ཙམ་པ་ད་ལྟ་འབྲེལ་བ་ཡོད་དང་མེད་ལབ་ཡ་དང་དེ་ཚོའི་གི་རིགས་དེ་ཚོ་ད་ལྟ་སྐད་ཆ་དེ་ཚོ་ཅིག་ནང་མི་ཡིན་ན་ཡང་ཧ་གོ་གི་མི་འདུག་འབྲེལ་བ་ཡོད་དང་མ་ཡོད་རོ། ཡིན་ནའི་ཁོ་རང་ཚོ་ཡིན་ནའི་འབྲེལ་བ་ཡོད་རེད་པས་ཡོད་མ་རེད་པས་ལབ་ནས་སྐད་ཆ་དྲིས་དུས་ཙམ་པ་ལ་དཀོན་མཆོག་གསུམ་ཧ་གོ་གི་མེད་མི་འདུག་ད་འདི་མོ་རང་ཡ་སོན་པ་ར་ཅིག་ཡིན་ན་ཨ་ནི་ཧ་གོ་གི་རེད་རོ། འདི་ད་ལྟ་ཉེན་རྟོག་པ་གི་ཞིབ་འཇུག་ནང་ལོགས་ལ་ཡི་ད་ག་རང་གནད་དོན་འགག་ས་དེ་འདྲ་འདྲ་བོ་ཅིག་ག་ལ་འགག་བསྡད་ཡོད་ས་རེད། ངོ་ཤེས་ན་ཡི་ཞུ་ཞུ་ཡིན་ནའི་སྤྱི་བཏང་གི་ངོ་ཤེས་ན་འདྲ་མ་ཤེས་ན་འདྲ་རོ། དེ་འདྲའི་ལག་ལེན་བསྟར་ཚར་ས་དེ་འདྲའི་གི་འདི་ལ་བརྒྱ་ཆ་100་ནས་100་ད་ང་རྩིས་གཞི་དེ་ནི་དངོས་གནས་ཁོ་རང་བུ་མོ་མོ་རང་མཉམ་དུ་གདུང་སེམས་མཉམ་སྐྱེད་བྱས། བུ་འདི་གི་ད་ག་ཚོད་བུ་མོ་འདི་གི་ག་རེ་འབྲེལ་བ་ཡོད་པའི་དབང་དུ་བཏང་བ་ར་ཅིག་ཡིན་ནའི་ག་ཚོད་མོ་ག་ཚོད་སྡུག་ཅག་བྱས་ན་དེ་འདྲའི་མི་གཅིག་གི་མི་གཅིག་གི་ཚེ་སྲོག་ལ་ཨ་ནི་ཉེན་ཁ་ཐུག་འགྲོ་ཡ་དེ་འདྲའི་རྩ་བ་ཉིད་ནས་ད་ངོས་ལེན་བྱེད་ཐུབ་ཡ་མ་ཐུབ་ཡ་ཅིག་ད་འཛམ་བུ་གླིང་འདིའི་སྟེང་ལ་ཨ་ནི་ཅིག་ངོས་ལེན་བྱེད་མ་ཐུབ་ཡ་ད་དེ་འདྲའི་རེད་བ། འདི་ཡིན་དུས་ཙམ་པ་ལ་འདི་བརྒྱ་ཆ་100་ནས་100་ཨ་ནི་གནས་ཚུལ་གང་བྱུང་མང་བྱུང་མ་སྤེལ་རོགས་གྱིས། ད་གཙོ་བོ་ཆེ་ཤོས་འདི་གལ་ཆེ་ཤོས་ཨ་ནི་བུ་མོ་འདི་ད་ལྟ་གྲོངས་ཡོད་མ་རེད། ད་ལྟ་རང་བསྡད་ཡོད་རེད་རོ། འདི་ཡིན་དུས་ཙམ་པ་ཁྱེད་རང་ཚོ་གི་སྨོན་ལམ་ད་དངོས་གནས་ཁོ་རང་ད་རིང་རྩིས་གཞི་དེ་ལ་ད་གདུང་སེམས་མཉམ་སྐྱེད་དང་ཨ་ནི་སྨོན་ལམ་མང་པོ་ཅིག་ད་རོ་རྒྱབ་རོགས་གྱིས་ལབ་ནས་ད་འདི་ཞུ་ཡ་ཡིན། ཨ་ནི་མོ་རང་རྩིས་གཞི་ཡིན་པ་ར་བྱས་ན་ནང་མི་ད་མོན་གྷོ་ནས་རེད་ཤག་རོ། ཨ་ནི་བུ་དེ་ད་བལ་ཡུལ་སྡེ་བ་ནས་རེད་ལབ་ཀྱི་འདུག་རོ། འདི་ཡིན་དུས་ཙམ་པ་ལ་ཨ་ནི་འདིའི་སྐོར་ལ་ཨ་ནི་གནས་ཚུལ་གོ་བ་དང་ཨབ་ཌེ་ཊི་ཆགས་པ་དང་ཨ་ནི་ང་ཚོས་འདི་ནས་མར་ག་ཚོད་བཤད་ཆོག་ཡོད་དང་མ་ཡོད་ལབ་ཡ་བྱས་རོ། ཨ་ནི་བཤད་ཆོག་ཡས་ཀྱི་གནས་བབ་སླེབས་པ་ར་བྱས་ན་ཨ་ནི་ངེད་ཀྱི་ད་ཁ་ཐུག་ཁོ་རང་ཁ་ཐུག་ཁོ་རང་ཨ་ནི་ཁྱེད་རང་ཚོ་ལ་འགྲེལ་བཤད་རྒྱག་གི་ཡིན་རོ། གནས་ཚུལ་དངོས་ཡོད་གནས་སྟངས་དེ་ག་རེ་ཡིན་དང་མ་ཡིན་ལབ་ཡས་དེ་འོ་འདི་འདྲ་ཡིན། ཨ་ནི་ཚང་མ་ལོ་ཚེ་རིང་དགའ་ཤོག་ཁ་སང་སྤྱི་བཏང་གི་ཁ་སང་ཁེ་ཉིན་དེ་བ་བཤད་ཀྱི་ཡིན་ནའི་དྲ་རྒྱ་འདི་ལ་ཏོག་ཙམ་ཅིག་དཀའ་ངལ་འདྲ་བོ་ཅིག་འཕྲད་སོང་རོ། འདི་ཡིན་དུས་ཙམ་པ་ལ་བཤད་ཐུབ་མ་སོང་། དགོངས་དག་ཁ་སང་ངས་གཅིག་བྱས་ན་དགོངས་དག་བྱས། གཅིག་བྱས་ན་དགོངས་དག་བྱས། གཅིག་བྱས་ན་སང་ཉིན་བཤད་དགོས་ལབ་ནས་ལབ་ཡ་དེ་ཡང་བཤད་ཐུབ་མ་སོང་། ཁ་ཅན་ལབ་ན་དྲ་རྒྱ་གི་དཀའ་ངལ་འཕྲད་སོང་། ཡ། ལགས་སོ། ཨ་ནི་ཚང་མ་ལོ་ཚེ་རིང་དགའ་ཤོག་བླ་མའི་སྐྱབས། བཀྲ་ཤིས་བདེ་ལེགས། ཨ་ནི་སྨོན་ལམ་མང་པོ་རྒྱག་རོགས་བྱེད་རོ། ཡ་ཡ། ཚང་མ་ལོ་ཚེ་རིང་། བཱའི་བཱའི།